ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་24་བ། རྒྱ་ལོའི་ཚེས་5་ཡི་ནངས་མོར་བརྩོན་འགྲུས་རྒྱ་མཚོ་སྔ་མོ་ནས་སད་བྱུང་། ཉིན་འདི་དག་ནང་ཁོ་སད་པ་ཅུང་སྔ་ན་ཡང་། ལམ་སང་ལངས་ན་མི་འདོད་པས་རང་ཉལ་སའི་ཤིང་ཁང་ཆུང་བའི་ནང་འདི་ལྟར་ཉལ་ནས་སྡོད་རྒྱུར་དགའ། ཉལ་ནས་སྡོད་དུས་ཁོ་ཡིད་ལ་རང་དབང་མེད་པར་རྒྱང་རིང་གི་གནས་སུ་རང་ཉིད་ལ་རེ་བ་ཆེན་པོ་འཆང་བཞིན་པའི་དགའ་མ་གསར་བ་ཡེ་ཤེས་ལྷ་མོ་ཤར་འོང་། ལྷག་དོན་རང་གི་རྒྱུ་ལྷག་བླངས་ཤུལ་གྱི་རྨ་ཁར་ལག་པས་རེག་ཐེངས་རེར། ཁོས་ལྷག་བསམ་རྣམ་དག་གིས་རང་ཉིད་ཉིན་བདུན་ལྷག་རིང་སྐྱེས་པའི་བུ་ཕྲུག་གཉོར་གཉོར་བྱས་མྱོང་བའི་མོ་དྲན་བྱུང་། འཇམ་མཉེན་གྱི་ལག་པས་རང་གི་ལག་ཟུང་ཕུར་ནས་སྡོད་པའི་རྣམ་པ་དེ་དྲན་འོང་། ཤེལ་མིག་གསལ་བོའི་འོག་ཏུ་རིག་རིག་འགུལ་བའི་མིག་ཟུང་ཕྲ་མོ་དེ་དྲན་འོང་། བུམ་པའི་མཆུ་སྒྲོས་ལས་ཤར་ཤར་ཐོན་ཡོང་བའི་གཏམ་སྙན་མོའི་འོ་མ་འདྲ་བ་དག་ཡང་དྲན་འོང་། རྐྱེན་ངན་དེ་ནི་ལོ་སར་སྔོན་གྱི་སློབ་སྐབས་དེ་ཚོགས་ནས་ཟླ་གཅིག་ལས་མ་འགོར་བའི་དུས་ཤིག་ཏུ། ཁོའི་མགོ་ལ་ཐོག་སྐྱེས་ནང་བཞིན་བསམ་དབང་བརྗེད་དབང་མ་བྱིན་པར་ལྷུང་བྱུང་། ཉིན་མོ་དེ་ནུབ་ཇ་འཐུང་བའི་དུས་ཚོད་སླེབས་ལ་ཉེ་སྐབས། ཡེ་ཤེས་ལྷ་མོ་སློབ་ཁང་ནང་ཡོང་སྟེ། འུ་གཉིས་དོ་དགོང་རྒྱ་སྲང་ལ་ཟ་མ་ཟ་རུ་སོང་ན་ཅི་འདྲ་རེད། ཁྱོད་ཀྱི་ལུས་པོ་ཇེ་ཞན་དུ་འགྲོ་བཞིན་པས། སྐམ་ཤ་ཚོན་པོ་ཟིག་གིས་ལུས་ཟུངས་གསོས་ན་འགྲིག་ཅེས་ལབ་འོང་། ཁོ་ལ་ཡང་བར་སྐབས་དེར་ཤ་ཟ་འདོད་ཅིག་སྐྱེ་བཞིན་པར་ངག་ནས་བཀའ་དྲིན་ཆེ། གནམ་འོག་གི་མི་ཀུན་ལས་ངའི་བསམ་དོན་དུས་ཐོག་ཏུ་ཤེས་ཐུབ་མཁན་ནི་ཁྱོད་གཅིག་པུ་རེད། ཅེས་ཁ་ཡག་བཤད་འཕྲལ་ཕན་ཚུན་ལག་འཇུ་བྱེད་ཞོར་ལམ་དུ་ཆས། ཟ་ཁང་དུ་ཁོ་གཉིས་ཀྱིས་འཐེན་ཐུག་དཀར་ཡོལ་གང་རེའི་སྟེང་ལ། སྐམ་ཤ་ཚོན་པོ་སྡེར་མ་ཆུང་བ་གང་ཉོས་ནས་ཟོས་པས། རང་ཉིད་ཡུད་ཙམ་ལ་རླུང་ཁུག་ནས་འགུལ་ན་ཕག་ན་མི་འདུག་པའི་ཁར་གཉིད་ལྕོག་ཀྱང་འགའ་རེ་བརྒྱབ་སོང་། འདི་ལྟར་འགུལ་མེད་དུ་བསྡད་ན་མི་བཟང་བས། ཕྱིར་སློབ་གྲྭར་ཕྱིན་ཏེ་ལྒང་ལི་འདྲ་རྩེ་ན་ཅི་འདྲ་རེད། ངས་ཁྱོད་ཀྱིས་ལྒང་ལི་རྩེ་ཚུལ་ལ་ལྟ་འདོད། ཡེ་ཤེས་ལྷ་མོས་གདོང་ཁུག་གི་ཤེལ་མིག་དེ་ཡར་ལ་འདེད་ཙམ་བྱས་རྗེས། རང་གིས་དོ་དགོང་ཟ་རྒྱུ་ཅུང་ཙམ་མང་སོང་སྙམ་པས་དེ་ལྟར་བརྗོད། ཨོ་ལེ། ཨ་མས་རྒྱུན་དུ་ངེད་ཕུ་ནུ་གཉིས་ལ་ཟས་ཟ་ཚོད་ཟིན་ན་ཕོ་བ་བདེ་ཞེས་བཤད་མྱོང་ཡང་། ད་ཅི་ཁ་ལྟོ་ཡི་དབང་དུ་གྱུར་བས་ཟ་རྒྱུ་མང་དྲགས་ཐལ། ལྒང་ལི་ཞིག་རྩེས་ནས་ཕྱིར་རོགས་བྱེད་དུ་བཅུག་ན་བཟང་། དེ་ན་འགྲོ་ཡི། ཟེར་ཞོར་ཡར་ལངས་པར། ཡེ་ཤེས་ལྷ་མོས་ཀྱང་ཟས་རིན་རྩིས་བརྒྱབ་འཕྲལ། རང་གི་རྗེས་འབྲངས་ནས་ཟ་ཁང་ཕྱི་རུ་བུད་ཡོང་། ཚོགས་ཁང་ཆེན་མོའི་མདུན་རོལ་གྱི་ལྒང་ལི་རྩེ་ས་རུ་སངས་རྒྱས་སོགས་རང་འཛིན་གྲྭའི་མི་ལྔ་ཏག་ཏག་རང་འདོད་ལྟར་རང་ཉིད་ཆེས་དགའ་བའི་ལུས་རྩལ་རྣམ་གྲངས་དེ་རྩེ་བཞིན་པ་མཐོང་བས། ཁོས་ཞི་ལ་ཧྲ་བོ་དེ་ཡེ་ཤེས་ལྷ་མོའི་ལག་ཏུ་བཞག་རྗེས་ཐད་ཀར་ཁོ་ཚོའི་གྲས་སུ་ཞུགས་ནས་རྩེས། བཟང་ས་སླེབས་པ་མཐོང་བས་སངས་རྒྱས་ཀྱིས། ང་ཚོ་མི་གཉིས་རེས་ཚན་ཆུང་རེ་བྱས་ཏེ་སུ་ཕམ་ན་སུས་ངལ་གསོ་བའི་སྒྲིག་སྲོལ་དེ་བཞིན་རྩེས་ན་ཅི་འདྲ་རེད་ཅེས་བརྗོད་པ་ལ། གཞན་དག་གིས་ཀྱང་དེ་ལྟར་བཤད། དེ་ལྟར་རྩེས་ན་འགྲན་སེམས་ཡོད་འགྲོ་བས་ཧ་ཅང་བཟང་ཟེར། དེ་ནས་ཁོ་ཚོས་མཛུ་གུ་རྩེ་ནས་རྒྱན་འཕངས་བར། ཁོའི་རོགས་སུ་སློབ་གྲོགས་རྟ་མགྲིན་ཟེར་བ་དེ་ཁོས་བྱུང་། ཁོ་ཡང་རང་འཛིན་གྲྭའི་ལྒང་ལི་རྩེ་མཁན་གྲས་ཀྱི་གཅིག་ཡིན་པས། ཚན་ཆུང་གཞན་དག་གཉིས་ཀས་ཇི་ལྟར་ཧུར་ཐག་བྱས་ཀྱང་། རང་ཉིད་ཀྱི་ཚན་ཆུང་ལས་ཐེངས་གཅིག་ལ་ཡང་རྒྱལ་མ་ཐུབ། དགོང་ཚོགས་ཀྱི་དུས་ཚོད་རན་ཚེ། ཁོ་བདུན་པོ་མཉམ་པོར་སློབ་ཁང་ནང་དུ་ཡོང་། དེ་རུ་དུས་ཚོད་ཕྱེད་ཀ་ལྷག་ལ་དཔེ་ཆར་བལྟས་ནས་བསྡད་མཚམས་སུ། རང་གི་རྒྱུ་ཞབས་ནས་ཟུག་རྔུ་ཕྲན་བུ་རེ་ལྡང་བྱུང་ལ། རིམ་གྱིས་བདག་ཤུགས་ཇེ་དྲག་ཏུ་ཕྱིན་པ་དང་འགྲོགས་ནས་དཔྲལ་བ་སོགས་སུ་རྔུལ་ཆུ་དབང་མེད་དུ་འཛུམ་ཡོང་། ཡེ་ཤེས་ལྷ་མོས་ཚུལ་དེ་མཐོང་བས་ཁོ་ལ་རྒྱུ་མཚན་དྲིས་ཚེ། ཁོས་ཀྱང་སྲན་མ་ཐུབ་པར་གནས་ཚུལ་དངོས་དེ་ཇི་བཞིན་བརྗོད། ཚུལ་དེ་རྟོགས་པར། སློབ་གྲོགས་མང་བོས་ཁོའི་མཐའ་རུ་རུབ་བྱུང་ལ། གང་བྱུང་ངང་སློབ་གྲྭའི་སྨན་ཁང་དུ་ཁྱེར་ན་འགྲིག་ཚུལ་བཤད་འོང་བས། སངས་རྒྱས་དང་རྟ་མགྲིན་སོགས་ཀྱིས་ཁོ་སྐྱོར་མ་ཁུལ་བྱས་ནས་སྨན་ཁང་ཕྱོགས་སུ་ཕྱིན་པ་དང་། ཡེ་ཤེས་ལྷ་མོ་ནི་ཐད་ཀར་མོའི་ཨ་ཕ་དཀོན་མཆོག་རྡོ་རྗེ་འབོད་དུ་སོང་། ལས་རེས་སྨན་པས་མཉེན་ཆས་དང་ལག་ཟུང་གི་བརྟག་དཔྱད་ཡང་ཡང་བྱས་པར། དེ་ནི་རྒྱུ་ལག་དྲག་ཏུ་འཕར་བ་ཡིན་ཚུལ་གཏན་འཁེལ་བྱུང་བས། ངེས་པར་སློབ་གྲྭའི་ཞོལ་གྱི་སྨན་ཁང་འབྲིང་བ་དེར་འགྲོ་དགོས་ཚུལ་ཉན་འོང་། བར་དེར་ཡེ་ཤེས་ལྷ་མོ་ཕ་བུ་གཉིས་དང་སློབ་གྲྭའི་སྨན་ཁང་གི་ཡོན་ཀྲང་གཙོ་བོ་བཅས་ཀྱང་སྔ་ཕྱིར་སླེབས་པ་ལ། ཡོན་ཀྲང་གིས་ཀྱང་རང་གི་རྒྱུས་ཞིབ་རྣམ་པ་སོགས་བྱས་ནས་བརྟག་རྗེས། ལས་རེས་སྨན་པ་དང་བསམ་འཆར་གཅིག་ཏུ་འཁེལ་བས། ཁོང་གིས་སྨན་ཁང་འབྲིང་བ་དེའི་འགོ་གཙོ་དང་པོར་ཁ་པར་བཏང་ནས་འབྲེལ་གཏུག་བྱས་རྗེས། རང་ཉིད་དངོས་སུ་དེ་གར་བསྐྱལ་ནས་སྨན་ཁང་དུ་སྡོད་པའི་ལས་ཀ་མཐའ་དག་བཀག་མེད་ངང་བསྒྲུབས་པར་མ་ཟད། ཡུན་རིང་བསྐྱུར་ན་མི་བཟང་ཟེར་ཞོར་དགོང་མོ་དེར་གཤག་བཅོས་བྱེད་དུ་བཅུག་ཉིན་དེ་དག་ནང་སྨན་ཁང་དུ་ནད་པ་དེ་འདྲ་མང་བོ་མེད་པས། རང་ལ་ནད་ཁང་འབྲིང་ཙམ་ཞིག་བཀོད་སྒྲིག་བྱེད་ཐུབ་ཡོད་ལ། ཕྱོགས་སུ་ནད་ཁྲི་སྟོང་བ་ཞིག་ཀྱང་འདུག་པས། ཡེ་ཤེས་ལྷ་མོ་སོགས་སྲུང་མཁན་ཚོར་ཡང་ཕྱོགས་ཀུན་ནས་སྟབས་བདེ་བཟོས་གནང་ངོ་། གཤག་བཅོས་བྱས་པའི་དགོང་མོ་དེར་རང་ཉིད་སྲུང་མཁན་ལ་བཟང་ས་སངས་རྒྱས་དང་ཡེ་ཤེས་ལྷ་མོ་གཉིས་ཀ་བསྡད་བྱུང་། ནམ་གུང་གཟེར་སྨན་བཏང་བཞིན་པའི་སྐབས་དག་ཏུ་ན་ཟུག་ཅུང་ཆེ་བས། རང་གི་དྲན་ངོས་སུ་རྔུལ་ཆུ་ཧྲན་མདོག་ལྟ་བུ་མང་བོ་འཛིན་ཡོང་ཚེ། ཁོ་གཉིས་ནི་རང་ནས་བརྟན་སྲུང་བྱེད་པའི་སོ་སྲུང་བ་གཉིས་དང་འདྲ་བར། ནད་ཁྲིའི་གཡས་གཡོན་དུ་བསྡད་དེ། བར་རེ་ལག་ཕྱིས་རློན་པར་བཏང་ནས་རང་གི་ངོ་གདོང་དང་སྐེ་སོགས་འཇམ་པར་བྱེད་པ་དང་། ལན་རེ་དེ་ལག་པར་བསྟན་ནས་དྲན་ངོས་སུ་འཇོག་པ་བཅས་བྱས་ཏེ་ངལ་གསོ་ཡག་པོ་ཞིག་གསོ་མ་ཐུབ། དུས་ཀྱི་འགྲོས་དང་བསྟུན་ཏེ་ཟུག་རྔུ་ཆུང་ནས་ཆུང་དུ་ཕྱིན་པ་དང་སྦྲགས། རང་ལ་ཡང་ལན་རེ་གཉིད་ཟ་ཟི་རེ་ཡོང་བར། ཡེ་ཤེས་ལྷ་མོས་སངས་རྒྱས་ལ་ཡང་ཡང་ངལ་གསོས་ཆོག་ཚུལ་སྨྲ་བ་ལྟར། ཁོ་ཡང་ཐང་ཆད་ནས་ཡོད་པས་ནད་ཁྲི་གཞན་པ་དེའི་སྟེང་རིམ་བཞིན་གཉིད་ཀྱི་ཞིང་ཁམས་འགྲིམས། བཟང་ས་གཉིས་རྗེས་སུ་ཡང་ཡེ་ཤེས་ལྷ་མོ་ནི་དུས་ཡུན་སྐར་ཆ་འགའ་རེ་ཡང་གཉིད་པ་མེད་པར། ནད་ཁྲིའི་འགྲམ་དུ་རྐུབ་སྟེགས་བཞག་ནས་ཀྲོང་ངེར་ཙོག་ནས་བསྡད་སོང་ལ། རང་ཉིད་མལ་ས་མ་བདེ་བར་ཅུང་ཙམ་འཕགས་པར་ཡང་། མོ་ནི་དམག་མི་ཞིག་དང་འདྲ་བར་ལམ་སང་ཡར་ལངས་ཏེ། རང་གི་ལག་པ་ཕར་ཕར་དང་མིག་གིས་རིག་རིག་ཏུ་གདོང་ལ་ཞིབ་ལྟ་བྱེད་པའི་ཚུལ་སུ། འཇམ་པའི་ངག་གིས་གང་དང་གང་མི་བདེ་བའི་སྐོར་སོགས་དྲིས་ནས་སེམས་གསོའི་ཚིག་དག་སྨྲ་ཞོར་སྐྱ་རེངས་གསལ་ལེར་བཏང་། ཕྱི་ཉིན་ནས་བཟུང་ཉིན་དཀར་སློབ་གྲོགས་རེ་རེས་རེས་བསྐོར་ནས་སྲུང་བ་ལ། དགོང་མོའི་དུས་སྐབས་ཕལ་ཆེ་བ་ནི་མོས་འགན་ཡོད་ཚད་གཙང་ལེན་བྱས། འགན་ཁུར་དེའི་ནང་དུ་ཉིན་རེའི་སེམས་ཐུན་གསུམ་པོ་བསྐྱལ་ཡོང་བ་ཐེ་བར་མ་ཟད། དགོང་མོ་ཁྱམས་བར་དུ་སྐྱོར་ནས་ཕར་འགྲོ་ཚུར་འགྲོ་བྱེད་པ། སྒོས་སུ་མལ་སའི་ནང་གཅིན་བླངས་པ་དང་ཡང་ན་སྤྱོད་ཁང་དུ་བསྐྱལ་ནས་གཅིན་ཐོག་ལ་འབུད་པ་བཅས་ཀྱི་རོགས་རམ་མཐའ་དག་འདི་བ་སྨོས་མ་དགོས། ཕ་མ་སྤུན་མཆེད་ཚོ་ཉེ་གམ་དུ་ཡོད་ཀྱང་། འདི་ལས་ལྷག་པའི་རོགས་རམ་ནི་ཡོད་མི་སྲིད་སྙམ་པ་ལ། ལྟ་ཕྱོགས་ཤིག་གིས་རང་ཉིད་ད་ནི་ཕ་ཁྱིམ་གྱི་ཤིང་ཁང་ཆུང་བའི་ནང་དུ་ཉལ་ཡོད་པ་རྟོགས་པས། ཕྱིར་དྲན་གྱི་སྒོ་མོ་ཐག་སེར་བརྒྱབ་བྱུང་། ཕྱིར་དྲན་དེའི་ནང་དུ་ད་དུང་ཅུང་ཟད་ལྷག་སོང་བ་ནི། ཟས་བཅུད་བཟང་བོའི་དྲིན་གྱིས་ཁོའི་རྨ་ཁ་ནི་དུས་ཡུན་རིང་བོ་མ་དགོས་པར་སངས་དྲག་ཏུ་ཕྱིན་པ་དང་། ལུས་པོའང་ཉིན་རེ་ནས་ཉིན་རེ་དང་ཟླ་རེ་ནས་ཟླ་རེ་ཇེ་བཟང་ལ་སོང་མཐར། གཤག་བཅོས་བྱེད་ཤུལ་ནི་ཕྱི་ཚུལ་དུ་ཁྱོན་ནས་རྟོགས་དཀའ་བའི་ཚད་ལ་སླེབས་པར་བརྟེན། ཁོ་ཕ་ཡུལ་དུ་སླེབས་རྗེས་རྐྱེན་ངན་ཐོག་བབས་བྱུང་བ་དེ་ཕ་མ་སྤུན་མཆེད་དང་གངས་ལ་མེ་ཏོག་སོགས་ལ་གསང་རྒྱ་ཡོངས་སུ་བསྡམ་ཐུབ་པར་གྱུར། གསང་བ་དེ་གསང་བར་འགྱུར་ཐུབ་དོན་ཡང་གཙོ་བོ་ཕ་ཡུལ་དུ་སླེབས་རྗེས་རང་གཅིག་པུ་ཤིང་ཁང་ཆུང་བ་འདིའི་ནང་ཉལ་དགོས་པའི་རྐྱེན་གྱིས་ཡིན། སྔོན་ཆད་ཡིན་ན་ཁོའི་ཉལ་རོགས་སུ་ཕུ་བོ་ཡོད་ངེས་ཀྱང་། ད་ལྟ་ཕུ་བོ་ནི་བཟའ་སྒྲིག་བྱས་ཟིན་པས་ཞི་མོ་དང་མཉམ་དུ་ཞོགས་ཁང་ནང་ཉལ་དགོས་ལ། ཁོ་ཚོར་ད་ལྟ་བུ་ཕྲུག་ལྟ་ན་སྡུག་པ་ཞིག་ཀྱང་སྐྱེས་ཡོད། བུ་ཕྲུག་སྐྱེ་བའི་ནང་དུས་རེ་རེར་ཁོ་གཉིས་ནི་ཕ་མ་དག་ལས་སྔ་བར་བྱས་ནས་ལངས་འགྲོ་བ་དང་། སྒོའི་ཕྱི་ནང་གི་ལས་ཀ་མཐའ་དག་ལས་པ་མེད་པར་ལས་འགྲོ་བས། རང་ཉིད་ལ་ལས་ཀ་གཅིག་ཀྱང་མི་འཇོག་མི་རྐྱང་ཞིག་ལ་ཆ་བཞག་ན། ཁྱིམ་ནང་ལས་ཀ་མེད་ཚེ། གཉིད་ནས་སྡོད་པ་ལས་ཅི་ཞིག་བྱེད། ལན་རེ་དཔེ་ཆ་ཞིག་ལ་ལྟ་བ་ལས་ཅི་ཡང་བྱེད་རྒྱུ་མེད། ཉིན་འདི་དག་ནང་ཁོ་ལ་དྲན་ཚུལ་དེ་འདྲ་ཡོད་པར་བརྟེན། ནངས་སྔ་མོ་གཉིད་ལས་སད་འགྲོ་ཡང་དུས་ལྟར་ལངས་མི་སྲིད་དེ། ཕྱོགས་ཡར་མར་ལ་འདང་རྒྱག་ཞོར། ཉི་འོད་སྒེའུ་ཁུང་ཁར་ཤར་རག་བར་དུ་སྡོད་པར་བྱེད། ད་ནངས་ཀྱང་དེ་སྔོན་དང་འདྲ་བར་དྲན་པ་ཕྱི་རུ་བཏང་ནས་ཡེ་ཤེས་ལྷ་མོར་དྲྲེ་གསུམ་བརྒྱབ་པས། ཉི་འོད་ཀྱི་ཕོ་ཉ་ནི་སེར་ལམ་མེར་སྒེའུ་ཁུང་གི་གྲུ་ཟུར་དུ་གྲག་མེད་འགུལ་མེད་ངང་མངོན་ཡོང་། རྣམ་པ་དེ་མཐོང་བས་ཁོ་ནི་ལངས་ན་འདོད་མི་འདོད་ཀྱི་གྱོན་ཆས་སོགས་གྱོན་ཏེ་ཤིང་ཁང་ཆུང་ངུའི་སྒོར་བུད་པ་དང་། ཐུན་ནས་མེ་ཁང་དུ་ཕྱིན་ཏེ་སྔར་ཉིན་དང་འདྲ་བར་ཁ་ལག་བཀྲུས་རྗེས་ནང་ཇ་འཐུང་། བར་དེར་ཁྱིམ་ནང་མི་གཅིག་ཀྱང་མ་ཡོང་བས། ཁོ་བོ་བཟའ་མི་མཐའ་དག་དགུན་དུས་ཀྱང་མ་ཁོམ་པར་གང་དུ་འགྲོ་བཞིན་ཡོད་དམ་སྙམ་ཞོར་ལྷས་ལ་བུད་དེ། དགུན་གྱི་ཉི་འོད་ཀྱིས་ལྷས་ར་ཧྲིལ་བོ་དྲོད་ལམ་མེར་བཏང་འདུག་དགུན་གྱི་དུས་སུ་ཡང་ཉི་འོད་འདི་འདྲ་ཡོད་པ་ནི་ཁོས་དུས་ཡུན་རིང་བོ་ཞིག་ལ་མཉམ་འཇོག་མ་བྱུང་། དེ་དུས་ཁོས་མཉམ་འཇོག་བྱུང་བ་ནི་ཨ་ཕ་དང་ཕུ་བོ། སྲུ་མོ་གསུམ་པོ་ཁྱིམ་ནང་མེད་པར་སྒོར་ཕྱིན་ཚར་བ་དེ་རེད། དེ་དུས་ཨ་མ་ལྷ་མོ་བྱམས་གཅིག་པུས་ལྷས་ཞོལ་མའི་ཟོག་ཁང་དུ་ལས་ཀ་ཙག་ཙིག་སྒྲུབ་བཞིན་ཡོད་པ་མཐོང་བ་དེ་རེད། ཨ་མ། ཨ་ཕ་ཁོ་ཚོ་གང་དུ་སོང་བ་རེད། བརྩོན་འགྲུས་རྒྱ་མཚོས་འཇི་ལེར་འཁྱིལ་ཞིང་སྣུམ་ཅིག་ཅིག་བྱེད་པའི་སྐྲ་ལོ་ལག་པས་བྱེད་ཞོར། ཁ་ཟོག་ཁང་ཕྱོགས་སུ་འཁོར་ནས་དེ་ལྟར་དྲིས། ཨ་ཕ་ཁོ་དགེ་རྒན་ཡི་དམ་སྐྱབས་ཀྱིས་བོས་ནས་དོན་དག་ཅིག་ལ་གྲོས་བྱེད་དུ་བུད་ཐལ། སྐལ་བཟང་འབུམ་ནི་འུ་ཚང་གི་ཆུ་ལེན་ཡིན། མནའ་མ་ནི་སྒོ་ཟོག་ཚོ་སྡེ་འདབས་ཀྱི་ཞིང་བར་ལ་འདེད་དུ་སོང་ཡོད། ད་ལྟ་ཁོམ་ནས་བསྡད་འདུག་པ་ནི་ཁྱོད་རེད། ཁྱོད་སྔོན་ཆད་དང་མི་འདྲ་བ་རེད། ད་ནི་སྒྱིད་ལུག་ཅན་ཞིག་ཏུ་འགྱུར་འདུག་ཉི་མ་འཕོངས་ཚོས་མགོར་ཤར་རག་བར་དུ་གཉིད་ནས་བསྡད་འགྲོ། འཇིག་རྟེན་གཏམ་ལ་ལས་ནས་ཤི་ནི་མེད། ཉལ་ནས་རུལ་ནི་མང་ཟེར་བ་དངོས་གནས་བདེན་པ་རེད། ཨ་མས་ཟོག་ཁང་ཕྱོགས་ནས་དེ་ལྟར་གསལ་བཤད་དང་ལེ་བདའ་བྱས་པ་མ་ཟད། ཁོས་གོ་ཡང་མ་མྱོང་བའི་གཏམ་དཔེ་དེ་འདྲ་ཞིག་ཀྱང་འཐེན་བྱུང་། ཡ་ཡ་ཡ། སང་ཉིན་ནས་བཟུང་ང་སྔ་མོ་ཡར་ལངས་འགྲོ། སློབ་གྲྭ་འགྲོ་བའི་བར་དུ་སྒོ་ཟོག་ཞིང་བར་དུ་འདེད་པའི་ལས་ཀ་དེ་ངས་འགན་དུ་བླངས་པ་ཡིན། དེ་འདྲ་བྱས་ན་ཨེ་ཆོག་གམ། ཁོས་ཀྱང་ཨ་མའི་ངོ་འཛིན་སླད། མོའི་ཁམས་དང་མཐུན་པའི་ཚིག་དེ་འདྲ་ཞིག་སྨྲས། དེ་འདྲ་ཡིན་ན་བརྩོན་འགྲུས་རྒྱ་མཚོའི་མིང་དེ་མུ་མཐུད་དུ་བོས་ཆོག་དེ་ལྟ་མིན་ཚེ་ཨ་ཁུ་རྣམ་པས་རྒྱ་མཚོའི་སྔོན་གྱི་མིང་དེ་གཉིས་ཀ་བླངས་ན་འགྲིག་ཨང་ང་ཨང་ང་། མ་བུ་གཉིས་ཀྱིས་དེ་ལྟར་ལབ་གླེང་བྱེད་པའི་སྒང་ལ། ཞོག་ཁང་ནང་དུ་ཚ་བོ་དོན་གྲུབ་ནོར་བུའི་ངུ་སྐད་གྲགས་ཡོང་། བརྩོན་འགྲུས་རྒྱ་མཚོ་རྒྱུག་མ་འདར་གྱིས་ཕར་སོང་ནས་ཞོག་ཁང་གི་སྒོ་ཕྱེ་རྗེས་ནང་དུ་འཛུལ། ཅང་མ་འགོར་བར་ཁོས་སྐད་གསང་མཐོན་པོས། ཨ་མ། ཁྱོད་མྱུར་དུ་ཤོག་ཅིག་དོན་གྲུབ་ནོར་བུས་མལ་སའི་ནང་ལྕགས་སྙོག་དཀྲུགས་འདུག་པང་ལ་ལེན་ས་ཡང་མི་འགྲོ་བར་བྱས་ནས་ཡོད། ཅེས་བསྒྲགས་ཡོང་། པང་ལ་ལེན་ས་མི་འགྲོ་རྒྱུ་ཅི་ཡོད། རས་ལེབ་ཅིག་གིས་ཕྱིས་བཏང་ན་ཅི་ལ་མི་ཆོག་པ་ཡིན། ཡུད་ཙམ་ནས་ཨ་མས་དེ་ལྟར་འཁང་ཚིག་སྨྲ་ཞོར་ཞོག་ཁང་ནང་ནས་བུད་ཡོང་ལ། ཡོང་དུས་ལག་ཏུ་རས་ལེབ་ཅིག་བཟུང་ནས་ཡོད། མོས་བརྩོན་འགྲུས་རྒྱ་མཚོར་ཕར་འདེད་ཙམ་བྱས་རྗེས། ཁྱོད་ཀྱང་ཆུང་དུས་འདི་ལྟར་ལག་ཆགས་པ་རེད། གཅིན་སྐྱག་ནང་དུ་ལག་ཆགས་པ་ཡིན། ཚ་བོ་གཅིག་པུའི་ཕུང་མགོར་བདག་ལན་གཅིག་བྱས་ན། ཁྱོད་གསོན་འགྲོ་བ་ཡིན་ནམ་ཞེས་བརྗོད་འཕྲལ། ཡང་ངག་འཇམ་པོས། ཨ་ཡེ་གཅེས་ཕྲུག་མ་ངུ་ཨ། ངས་ཁྱོད་ལ་བདག་གཙང་མ་བྱེད་འགྲོ་ཟེར་ཞོར། དོན་གྲུབ་ནོར་བུའི་རྐང་བ་གཉིས་ཀ་བཟུང་ནས་རས་ལེབ་དེ་ཡིས་གཅིན་སྐྱག་ཡོད་ཚད་གཙང་མར་བཟོས་མ་ཐག་ལོ་ཕྱེད་ལ་སོན་ཙམ་གྱི་བུ་ཕྲུག་དེ། སློག་ཐུང་ཞིག་གི་ཁུད་དུ་དཀྲིས་ཤིང་ཐག་ཞིག་གིས་བསྡམས་ཏེ། གམ་གྱི་བརྩོན་འགྲུས་རྒྱ་མཚོའི་ལག་ལ་གཏད། ཁོས་ཀྱང་ཨ་མའི་ལག་ནས་ཚ་བོ་པང་དུ་བླངས་འཕྲལ། དཀྲུག་དཀྲུག་གཏོང་ཞོར་ཞོག་ཁང་གི་སྒོ་ལས་ཕྱིར་བུད། ཨ་མ། བརྩོན་འགྲུས་རྒྱ་མཚོ། ཁྱེད་གཉིས་ཀྱིས་གསལ་བོར་ལྟོས་ཤིག་འུ་ཚང་ལ་འགྲུལ་བ་སུ་ཡོང་བཞིན་འདུག་མཚམས་ཤིག་ལ། ཕུ་བོ་སྐལ་བཟང་འབུམ་ནི་གདོང་ལ་འཛུམ་གྲོལ་ཅིང་། ཕྲག་ལ་ཁུར་བྱང་བཏགས་ནས་སྒོ་ཆེན་ལས་འཛུལ་བྱུང་སྟེ། ཁོའི་གོམ་འགྲོས་ཅུང་མགྱོགས་པར་བརྟེན། ཁུར་བྱང་སྣེ་ཡི་ལྕགས་སྐུད་སྟེང་ལྕགས་ལུང་དཀོན་པའི་ལྕགས་གཟེར་ལས་མཆུ་རབ་གཅིག་ཐང་དཀྱིལ་ལ་འཕངས་སོང་། དངོས་གནས་ཁོ་ཚང་ལ་འགྲུལ་བ་སླེབས་ཡོང་། སྨན་ཤར་འགྲུལ་བ་ཞིག་གིས་ལོ་སར་ཁྱེར་ནས་བུད་ཡོང་། སྨན་ཤར་དེ་ནི་གཞན་སུ་ཡང་མིན་ཏེ། ཤར་ལུང་ཚོ་དྲུག་སློབ་ཆུང་གི་སློབ་གཙོ་གངས་ལ་མེ་ཏོག་ཡིན་འདུག་མོས་དེ་སྔོན་བརྩོན་འགྲུས་རྒྱ་མཚོར་ལོ་སར་ཁྱེར་ཡོང་ངེས་ཟེར་བ་བཞིན། རྒྱང་ཐག་རིང་བའི་རྫོང་མཁར་ནས་རྐང་ཐང་ལ་ཁོ་ཚང་དུ་ལོ་སར་ཁྱེར་ནས་བུད་ཡོང་། མོས་ཉིན་དེར་རྐང་མགོར་ཀོ་ལྷམ་དང་ལུས་སུ་རྒྱ་ལྭ་སྔོན་པོ་ནང་ཚང་ཅན་ཧྲ་བོ་ཞིག་གོན་འདུག་པས། སྐྱེ་ལུས་སྔར་ལས་ཇེ་དྲང་ལ་སོང་བའི་སྣང་བ་སྟེར། གངས་ལ་མེ་ཏོག་གི་ཕྱི་རྗེས་འབྲངས་ནས་ཡོང་མཁན་ནི་ཚེ་རིང་ལྷ་མོ་སྟེ། རྒྱབ་ལ་རྒྱབ་ཁུག་ཆེན་པོ་ཞིག་ཁུར་ཡོད་པར་མ་ཟད། ལག་ཏུ་ཡང་ལག་ཁུག་འབྲིང་ཙམ་མནན་ནས་ཡོད། མོས་འཛུམ་པའི་སོ་ཕྲེང་ངོམ་བཞིན། དེ་རིང་ངོ་མ་རྟེན་འབྲེལ་ཡག་པོ་རེད། སློབ་གཙོ་ངེད་གཉིས་སྡེ་འདབས་ནས་འཕྲད་པ་ཡིན་ལ། སྡེ་བའི་སྲང་ལམ་དུ་ཡོང་དུས་སྐལ་བཟང་འབུམ་གྱིས་ཁྱི་ཁུར་ནས་ཡོང་བ་དང་ཐུག་བྱུང་། ངོ་མ་རྟེན་འབྲེལ་ཡག་པོ་རེད་ཟེར་ཞོར་ལག་ཁུག་བརྩོན་འགྲུས་རྒྱ་མཚོར་སྤྲད་ཡོང་། ཁྱོད་ལོ་སར་བཟང་ངམ། འགྱོ། ནང་ལ་འགྱོ། བརྩོན་འགྲུས་རྒྱ་མཚོ་མ་བུ་གཉིས་ཀྱིས་ཕལ་ཆེར་གདངས་དབྱངས་གཅིག་གིས་དེ་ལྟར་བརྗོད། བཟང་བཟང་། ཡ་ཡ། གངས་ལ་མེ་ཏོག་གིས་ཀྱང་ཁོ་གཉིས་ལ་ལན་དེ་ལྟར་འདེབས་ཕྱིར་སྔོན་མ་བྱས་ནས་མལ་ཁང་དུ་འཛུལ། ཆུ་ཚོད་ཕལ་ཆེར་ཉིན་གུང་ལ་ཉེ་དུས། ཕ་རྒན་སངས་རྒྱས་སྐྱབས་གཞི་ནས་རང་ཁྱིམ་དུ་བུད་ཡོང་། ཁོས་གངས་ལ་མེ་ཏོག་གི་ཡིད་ལ་ལོ་སར་ཁྱེར་ཡོང་བ་མཐོང་བས། བག་ལྷོད་པོའི་ངང་གིས། ལོ་སར་བཟང་། དེ་རིང་ཡང་དཀའ་ལས་ཆེན་པོ་བཟོས་སོང་། ཨ་ཕ་བདེ་ཐོག་ན་ཡོད་དམ་ཞེས་དྲིས་བྱུང་། ལོ་སར་བཟང་། ཨ་ཕ་ལུས་པོ་བཟང་བས་ཅང་ན་རྒྱུ་མི་འདུག་ཁྱོད་ཀྱི་ཁམས་དྭངས་སམ། དྭངས་པ་ཡིན། དྭངས་པ་ཡིན། གནས་སྐབས་སུ་ལུས་ཐོག་ཏུ་ནད་རིགས་མངོན་སུམ་ཅན་མི་འདུག་ སངས་རྒྱས་སྐྱབས་ཀྱིས་མོར་བལྟས་ནས་དེ་ལྟར་བརྗོད་འཕྲལ། ཡང་ཅི་ཞིག་དྲན་པ་ལྟར། ཨ་རོ་ཚོ། དེ་རིང་གནམ་ཟླ་ཡག་ཅིང་ཉི་འོད་དྲོ་བས། ངེད་ཚོ་མེ་ཁང་དུ་འདུག་པ་ལས་སྔོན་ཆད་ལྟར་འཆམ་རར་བསྡད་ན་བཟང་། ལོ་ལོན་ཚོས་ནམ་རྒྱུན་དགུན་གྱི་ཉི་མ་བདག་པོར་མེད། བདག་པོ་ཡོད་ན་རྡུང་རེས་རྒྱག་ཟེར་བས། ང་ཚོས་ཀྱང་དགུན་གྱི་ཉི་མའི་དྲོད་ཁོལ་དེ་མྱོང་ན་མི་བཟང་ངམ་ཟེར་བར། སྐལ་བཟང་འབུམ་སྣ་འབུག་གིས་ཨ་ཕའི་གཏམ་དེ་ངོ་མ་རེད། ང་འགྲོ་བ་བདེན་དང་། བརྩོན་འགྲུས་རྒྱ་མཚོ། ཁྱོད་ཀྱིས་མདུན་ཅོག་དམའ་མོ་དེ་ཉེན་ཁར་ཁྱེར་ཤོག་ཅེས་ནུ་བོར་མངགས་བཅོལ་བྱས། བར་དེར་གངས་ལྷ་མེ་ཏོག་ཡར་ལངས་ནས། དཀར་རྩར་བཞག་ཡོད་པའི་ལག་ཁུག་ལས་ལོ་སར་གྱི་སྐྱེས་རྟགས་ཨ་མ་ལྷ་མོ་བྱམས་ཀྱི་ལག་ཏུ་བཞག་རྗེས། རྒྱབ་ཁུག་ཆེ་བ་དེ་ཡར་ལ་འདེགས་ཞོར། ད་ལོ་ཨ་ཕ་ཁོ་ཚོའི་གཞུང་དོན་དུ་ལྷ་སར་ཕྱིན་པ་རེད། ཡོང་ཁར་བརྩོན་འགྲུས་རྒྱ་མཚོས་ལོ་འདི་དག་ནང་སློབ་སྦྱོང་ཐད་བརྩོན་པ་བསྐྱེད་རྒྱུ་མང་དྲགས་བསམ་ནས། ལྷ་སའི་ཁྱིམ་ཕྲུག་ཐག་མགོ་གཅིག་ཉོས་ནས་ཡོང་འདུག་ཁུག་མ་འདིའི་ནང་དུ་ཡོད་པས་ཁྱོད་ཚོས་ལྟོས་དང་། ཁོའི་བློ་འབབ་མིན་སུས་ཤེས། ཞེས་སྨྲ་ཞོར་ཁུག་མ་བཏེགས་ནས་ལྷས་སུ་ཕྱིན། བློར་ལས་འབབ། ཉི་མ་ལྷ་ས་ནས་ཁྱིམ་ཕྲུག་ཉོས་ཏེ་ཡོང་ན་བློར་མི་འབབ་རྒྱུ་ཅི་ཞིག་ཡོད། ཨ་མ་ལྷ་མོ་བྱམས་ཀྱིས་ནང་སེམས་ཀྱི་དགའ་བ་གནོན་མ་ཐུབ་པར་ངག་ལས་དེ་སྐད་ཤོར། ཨ་ཙི། ད་ཁྱོད་ཕ་བུ་གཉིས་ཀར་དཀའ་ལས་གཏོད་རྒྱུ་མང་དྲགས་སོང་། ལོ་སར་ཁྱེར་ཡོང་བའི་ཐོག་ལ་ད་དུང་ལྷ་སའི་ཁྱིམ་ཕྲུག་ཀྱང་ཉོས་ཡོང་བ་རེད། སྒོར་མོ་རྫོགས་མེད་ཅིག་བྱིན་ཡོད་ངེས། ཕ་རྒན་སངས་རྒྱས་སྐྱབས་ལ་ཡང་ཅང་བཤད་རྒྱུ་མ་ཡོང་བས། དེ་ལྟར་བརྗོད་ཞོར་ཁྱིམ་མི་དག་གི་རྗེས་འབྲངས་ནས་ཁྱམས་འོག་ཏུ་ལྷ་སའི་ཁྱིམ་ཕྲུག་ལ་ལྟ་རུ་ཕྱིན། ཁྱོད་ཚོས་ལྟོས་དང་། རྒྱུ་སྤུན་གཉིས་ཀ་བལ་ཡིན་འདུག་ཨ་མ་ལྷ་མོ་བྱམས་ཀྱིས་དེ་ལྟར་བཤད་བྱུང་། ཐག་བཟང་བས་ངོ་མ་ཁྱིམ་ཕྲུག་ཟེར་བ་དོན་ལ་གནས་ཡོད། མནའ་མ་ཚེ་རིང་ལྷ་མོས་ཕྲུག་ངོས་སུ་ལག་པས་བྱིལ་བྱིལ་གཏོང་བཞིན་བརྗོད། ཚོན་འཁྱིལ་འདུག་པ་འདི་ཁྱིམ་ཕྲུག་བཟང་བོར་བརྩི་བ་ཡིན། ཕ་རྒན་སངས་རྒྱས་སྐྱབས་ཀྱིས་ཚོན་སྨོན་ས་དེ་སྟོན་བཞིན་སྨྲ་བར་བྱེད། ངས་ཐག་མགོ་འདི་འདྲ་རིང་བོ་ཅན་ཞིག་ད་སྔ་རིག་མ་མྱོང་། དེ་ནི་ཨ་མ་ལྷ་མོ་བྱམས་ཀྱི་སྐད་རེད། ནག་རྒྱ་ཡི་བཟོ་བ་གྲགས་ཅན་ཕག་མོ་ཚེ་བརྟན་ལ་བཟོ་རུ་བཅུག་ན་བཟང་། དེ་ནི་སྐལ་བཟང་འབུམ་གྱི་སྐད་རེད། ངས་ཕྲུག་ལ་སྙིང་བའི་འདབ་ཁའི་སྲམ་ཁྲ་བླངས་ནས་ཁྱིམ་ཕྲུག་འདིའི་མཐའ་ལ་བརྒྱན་ཆོག་མཐུན་ནས་ཕ་རྒན་སངས་རྒྱས་སྐྱབས་ཀྱིས་ཀྱང་དེ་ལྟར་སྨྲས། ཁྱིམ་རའི་གཞི་རུ་བཟའ་མི་གང་བོར་ཁ་མ་འཐེན་པར་དེ་སྐད་བཤད་ལ་རིང་། སློབ་གཙོ་གངས་ལྷ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1982ལོའི་ཟླ་2པའི་ཚེས་15ཉིན་གཟའ་ཟླ་བ། གནམ་ངོ་དྭངས། དེ་རིང་ང་རྫོང་ཐོག་གི་ཨ་ཕའི་རྒྱ་ཁང་ནང་དུ་བསྡད་ཡོད། སང་ཉིན་བདག་གིས་བརྩོན་འགྲུས་རྒྱ་མཚོ་བཟའ་མི་གང་བོར་ལོ་སར་ཁྱེར་དགོས། དེ་ནི་ངེད་གཉིས་ལོ་སར་སྔོན་ལ་འཕྲད་དུས་བརྗོད་ཟིན་པས། ངེས་པར་ཁ་བྱིན་དོན་ལ་གནས་པ་ཡོང་དགོས། ལོ་སར་གྱི་ལེགས་སྐྱེས་སུ་ཨ་ཕའི་ཆེད་དུ་རང་གི་སེམས་ཁོང་གི་རྒྱལ་སྲས་དེར་ལྷ་སའི་ཁྱིམ་ཕྲུག་ཅིག་ཉོས་ཡོད། དེ་ནི་བརྩོན་འགྲུས་རྒྱ་མཚོ་ལ་རྟིང་སྐུལ་བྱེད་ཆེད་ཡིན་ངེས་ལ། བུ་མོ་ངའི་ངོ་ཐང་བསམ་པའང་ཡིན་ཤས་ཆེ། དགུན་གནང་བཏང་རྗེས་བརྩོན་འགྲུས་རྒྱ་མཚོ་སློབ་གྲྭའི་ནང་ཡོང་དུས། རང་ཉིད་བྲེལ་བ་ཆེ་བའི་དབང་གིས་སློབ་གནས་གསར་བ་རྒྱང་རིང་ནས་སྟོན་ཙམ་བྱེད་པ་ལས། གནས་ཡུལ་དུ་དངོས་སུ་ཁྲིད་མ་ཐུབ། སང་ཉིན་གོ་སྐབས་འགྲིག་ཚེ། སློབ་གནས་ལ་ལྟ་རུ་སོང་ན་ལེགས། ཁོ་ད་ལྟ་སློབ་ཆེན་པ་ཡིན་པས་ལྟ་རྒྱ་མཐོང་རྒྱ་ཆེ། བསམ་འཆར་ཡག་པོ་འདོན་རྒྱུ་ཡོད་ཀྱང་སྲིད། བྲེལ་རྒྱ་མཐོང་རྗེས་བརྩོན་འགྲུས་རྒྱ་མཚོས་དགུན་ལྭ་ལེགས་པོར་གོན་འཕྲལ། སློབ་གཙོ་ཁོ་གཉིས་སློབ་གྲྭ་གསར་བའི་སློབ་གནས་ལ་ལྟ་རུ་འགྲོ་རྒྱུ་ཟེར་ནས་ལམ་དུ་ཆས། ཁོ་གཉིས་དཔུང་བ་མཉམ་གཤིབ་ཀྱིས་སྒོར་ཐང་སྡེ་བའི་སྟོད་ཕྱོགས་ཀྱི་གཞུང་ལམ་མཐའ་ཡི་དུས་འབུར་སྟེང་དུ་ལབ་ཙེ་བསྟད་ཡོད་ས་དེར་སླེབས་པར། མདུན་ཕྱོགས་སུ་བོད་ལྭ་རྙིང་བ་གོན་པའི་བཟའ་མི་གཉིས་དང་ལོ་6ཙམ་མ་སོན་པའི་བུ་མོ་རྒྱ་ལྭ་ནང་ཚང་ཅན་མདོག་དམར་བོ་གོན་མཁན་ཞིག་བཅས་འཕྲད་བྱུང་། ཕ་རོལ་ལས་སྐྱེས་པ་དེས་ཁོ་གཉིས་ངོས་ཟིན་པ་ལྟར་གདོང་ལ་འཛུམ་ཞིག་མངོན་ཞོར། དགེ་རྒན་རྣམ་པ་གཉིས་གང་དུ་འགྲོ་རྒྱུ་ཡིན་ཞེས་དྲིས་ཡོང་། ཁོ་གཉིས་ཀྱིས་མི་དེ་གློ་བུར་ངོས་མ་ཟིན་པ་ལ་བརྩོན་འགྲུས་རྒྱ་མཚོས་ཁྱོད་སུ་རེད། གང་ཞིག་ནས་རིག་མྱོང་བ་འདྲ། ཞེས་དྲིས། ང་རྡོ་རྗེ་ཡིན། ར་ཆག་ནང་སྡེ་བའི་རྡོ་རྗེ་ཡིན། ད་ལྟ་བར་རྒྱ་ཐང་ཀུང་ཧྲེའི་འདབས་འབྲེལ་གྱི་སྡེ་བ་ཞིག་ཏུ་མག་པར་བསྡད་ཡོད། ཁོས་དེ་ལྟར་མཚམས་སྦྱོར་བྱས་བྱུང་བར། དགེ་རྒན་གཉིས་ཀྱིས་ལམ་སང་ངོས་ཟིན་པར་བརྟེན། གངས་ལྷ་མེ་ཏོག་གིས་ཨ་ཙི། དགེ་རྒན་རྡོ་རྗེ་ཡིན་འདུག་དུས་ཡུན་རིང་བོ་མ་འཕྲད་པས། ངོས་ནས་ངོས་ཟིན་དཀའ། ཁྱོད་གང་ལ་སོང་བ་ཡིན་ཞེས་དྲིས་པ་ལ། རྡོ་རྗེས་ཅུང་འཚབ་པའི་ངང་། ངས་རང་ཡུལ་གྱི་ཤ་ཉེ་ཚོར་ལོ་སར་ཁྱེར་ཡོང་བ་ཡིན། ད་ཕྱིར་འགྲོ་རྩིས་ཡོད་ཅེས་བརྗོད་མ་ཐག་ཡང་དོགས་མི་བདེ་བའི་ཉམས་དང་བཅས། སྔོན་ཆད་ངས་བསམ་མ་ཤེས་པར་གླེན་རྟགས་མང་བོ་བསྟན་མྱོང་། ད་ལྟ་ང་རྒྱུན་དུ་འགྱོད་པ་སྐྱེ་བཞིན་ཡོད། ཁྱོད་གཉིས་ཀྱིས་སེམས་ལ་མི་འཛིན་པར་ཞུ། ཞེས་དགོངས་དག་ཞུས་ཡོང་། སེམས་ནང་འཛིན་ག་ལ་སྲིད། དེ་དུས་ཚང་མ་ལོ་ཆུང་ཡིན་པས་བྱ་བར་ནོར་འཆུག་བྱུང་བ་མང་། ལན་རེ་རང་ཉིད་ཀྱང་འགྱོད་པ་སྐྱེ་ཡོང་། གངས་ལྷ་མེ་ཏོག་གིས་དེ་སྐད་སྨྲས་རྗེས། ཡང་ཅི་ཞིག་འདྲི་འདོད་ཀྱི། ཁྱོད་དམག་པར་འགྲོ་སའི་སྡེ་བ་དེའི་ཆ་རྐྱེན་ཅི་འདྲ་རེད། འཚོ་བ་ཇེ་བཟང་ལ་ཡོང་བཞིན་ཡོད་དམ། རོགས་བྱེད་དགོས་པའི་དོན་བྱ་ཅི་ཞིག་ཡོད་ཚེ་བྱེས་སུ་འབྲེལ་བ་བྱོས། ང་སློབ་གྲྭའི་ནང་འདུག་ངེས་པ་ཡིན་ཞེས་བཤད། དེ་ལྟར་བཤད་ཡོང་ན་ང་ལ་སང་ལོའི་སྟོན་ཁར་དོན་དག་ཅིག་ཡོད། འདི་ནི་ངའི་བུ་མོ་ཡིན། ཁོས་ཁོ་ཚོ་དང་གོམ་པ་འགའི་སར་སྒུག་འདུག་པའི་མ་བུ་དེ་གཉིས་མཛུབ་མོས་སྟོན་ཙམ་བྱས་རྗེས། ངའི་བུ་མོ་ད་ལོ་ལོ་6་ལ་བུད་ཟིན། སློབ་གྲྭ་འགྲོ་རན་ལ་སླེབས་བཞིན་ཡོད། བར་རྒྱ་ཐང་ཀུང་ཧྲེའི་ཕྱོགས་སུ་སློབ་ཆུང་བཟང་བོ་ཞིག་མེད་པས། ངས་མོ་རང་ཡུལ་ཕྱོགས་སུ་འཇོག་རྩིས་ཡིན། ཤར་ལུང་ཚོ་དྲུག་སློབ་ཆུང་དུ་སྐྱེལ་རྩིས་ཡིན། དེ་དུས་ཁྱོད་གཉིས་ཀྱིས་ང་ལ་རོགས་ཤིག་བྱེད་དགོས། དྲིན་ཅན་གཉིས་ཀ། ཞེས་རེ་བའི་མིག་གིས་ཁོ་གཉིས་ལ་རེས་མོས་སུ་ལྟ་ཞོར་སྨྲས། ཚུལ་དེ་མཐོང་བས་བརྩོན་འགྲུས་རྒྱ་མཚོས། དོན་དེ་ཁྱོད་ཀྱིས་སེམས་ཁྲལ་བྱེད་མི་དགོས། ངའི་ཨ་ཅེ་དབྱངས་ཅན་གྱི་བུ་མོ་ཡང་སློབ་ཆུང་འདིར་བསྐྱལ་ཡོད། རྨ་སྨད་ཚོ་བདུན་སོགས་ས་ཆ་གཞན་དང་གཞན་ནས་སློབ་ཆུང་འདིར་བསྐྱལ་ཡོང་བའི་སློབ་མ་ནི་ལོ་རེ་ལས་ལོ་རེ་ཇེ་མང་རེད། ལྷག་པར་ཁྱོད་ནི་ས་ཆ་འདིའི་མི་ཡིན་པས། སློབ་གཙོས་མགོ་བོ་ལྡེམ་ཙམ་བྱས་པས་ཆོག་ཅེས་བཤད་འཕྲལ་གངས་ལྷ་མེ་ཏོག་ལ་ཕར་ཚུགས་སུ་ལྟ་བར་བྱེད། རེད་རེད་རེད། དོན་དེར་ཁྱོད་ཀྱིས་སེམས་ཁུར་བྱེད་མི་དགོས། སྐབས་དེར་ང་བཙལ་ནས་ཤོག་དང་ངས་ཁྱོད་ལ་རོགས་བྱེད་ངེས་ཡིན། གངས་ལྷ་མེ་ཏོག་གིས་ཀྱང་དེ་ལྟར་ཚིག་ཐག་ཆོད་པའི་སྒོ་ནས་བརྗོད་ཡོང་། ཁོས། འོ་ན་བཀའ་དྲིན་ཆེ། ཁྱོད་གཉིས་དལ་བར་ཕེབས་རོགས། རྗེས་སུ་མཇལ་ཡོང་། ཞེས་སྨྲས་འཕྲལ། གོམ་པའི་འདེགས་འཇོག་དལ་བ་དལ་བར་མ་བུ་སོང་དུས་ཕྱོགས་སུ་གྱུར།